མའོ། ཨོ། ཁ་བརྡ་ཁི་ནི་ཀྲང་བཙལ་འོང་ཞེས་ཟེར་གི། བཀྲ་ཤིས་བདེ་ལེགས། ངས་ཁ་སང་ངས་དེ་རིང་ཟ་སྤྲད་རྒྱག་ནས་ཁྱོད་བཙལ་འོང་ཟེར་ལེ་ལ། ཨོ་ཐུགས་རྗེ་ཆེ། ཡ་ཡ་ཁ་དྲོ། ཡོ་ཡོ་ཡོ་ཁ་དྲོ་ཁ་དྲོ། ཡ། ཀུ་ཤུ་ཡག་མོ་ཤེས་གི་གོ། ཀུ་ཤུ་ཡག་མོ་ཡོད་དེ་ད་ཏོག་ཙམ་ཆུང་འདྲ་མི་ཚེ་ནས་རྫས་ལུད་འདྲ་མི་འདྲ་གཏོང་ཡོད་མ། གཏོང་ཡོད་མ་རེད་ཨེ་རེད། ཨ་ནི་ཅི་ཟ་གི་ཟ་རེད་གོ། ཁྱོད་ག་ན་འགྲོ་ལ་གོ། ཨོ་ཁྱོད་ཏོག་ཙམ་ཨེ། ཨོ་ཁྱོད་ཏོག་ཙམ་ཡག་མོ་ཅིག་ཡོད་སི་གོ། ཝ་ཡ། ཨ་འདི་དགའ་སང་གི་ག། ག་འདི་དགའ་སང་གི་ཅི་ཅི་དེ། ཨ་རེ་ཨ་འདི་དེ་ཡོད་ཨ་གོ། ཨ་རེ་ཨ་འདི་དགའ་སང་གི། དའོ། ཤིང་ཏོག་ཏོག་ས་ཤི་བ་ཨ་ཀོ་སྐར་མ་སོང་ས། ཨ་ཡ་ཤིང་ཏོག་ཏོག་ཟེར་དེ་འདྲ་ཡག་མོ་ཡིན། ཀུ་ཤུ། ཀུ་ཤུ་ཡི་ལོ་ད། དཔེ་ཡག་མོ་འགའ། ཡ་ཁ་དྲོ་ཁ་དྲོ་ཁ་དྲོ། དེ་ད། བཀྲ་ཤིས་བདེ་ལེགས། ད་ཁམས་པ་བརྙན་འཕྲིན་ཁང་གི་ད་བུ་མོ། སྐད་གྲགས་ཡོད་ཏོག་གི་དེ་ནི་བུ་མོ་འདི་ད་རིང་ང་སླེབས་འོང་། ང་མགྲོན་པོ་ནི་ཕེབས་རོགས་ཡོད་དེ་དགའ་བསུ་ཅིག་ཞུ། ལགས་སེ་ཨ་ཀོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་དེ་ད་ང་ཚོའི་སླེབས་མེད་མཁན་གི་ཨ་ཀོ་སྐར་མ་ཚོ་རྒྱ་ར་ནང་གི་ཀུ་ཤུ། དེ་ད་ནི་མ་ས་དེ་སོང་ཚང་མ་ཕལ་ཆེར་གཏོང་འགྲོ་ས་ཟེར་གོ། ཨ་ན་མཐོ་ས་ལ་མང་པོ་འགི་ད་ར། ད་ས་ཀུ་ཤུ་ས་ཤི་ས་ཤི་ཨ་ནི་ཕ། འགྲོ་དེ་རེད་ཐད་གཏོང་ཁང་ནང་འདྲ་ཅིག་ན་ཡོང་ང་ཚོ། ཨ་ནི་ཡང་ནི་དགའ་ས་རེད་པ་རེད། དེ་ཨ་ནི་ཚུ་སེ་ནི་འཛུལ་ཙེང་རིག་ཡ་དེ་ད། ངོ་མ་ཅན་གི་མེ་ཏོག་དཔེ་མ་སྲིད་པ། ཡག་པོ་འགི། ད་ང་ཚོ་སྤོ་བོ་རྫོང་འདྲ་ཅིག་ཡིན་ན། རྒྱ་ལམ་38་གི་ཐོག་ལ་ཡོད་པའི་ཡུལ་སྐོར་སྤྲོ་འཆམ་བྱེད་སའི་མཛེས་སྡུག་ལྡན་པའི་རྫོང་ཅིག་རེད། དེ་ནས་ད་འདི་འདྲའི་ཡུལ་སྐོར་སྤྲོ་འཆམ་བྱེད་མི་མང་ཡོང་དུས། ཨ་ཀོ་སྐར་མ་ཚང་འདི་འདྲའི་ད་གྲོང་པ་ནང་ལ་རང་རང་སོ་སོའི་གི་གྲོང་མི་ཚོས་གི་ཟེར་གི་རེད་གོ། འདི་འདྲའི་མགྲོན་ཁང་ལས་མི་ཡང་མང་པོ་ཡོད་རེད་ཟེར། ད་ངོ་མ། དཔེ་སྐྱིད་པོ་འགི་གོ་ཁོར་ཡུག་ད་ཕྱིར་ངེད་ཚོ་དེ་ནས་འདུག་འདི་ཕ་ཆེ་དུས་ཨ་གངས་རི་ནགས་རི་སྤང་རི་ཟེར། དཔེ་སྐྱིད་པོ་འགི། ཡ། ང་ཚོ་རྒན། རྒན་ལགས། རྒན་ཁྱོད་དེ་ན་འདུག་ཡོད་ལེ། ཨོ་ཉ་ན་འདུག་ག་རེད། ཁོ་དེ་ན་འདུག་ག་རེད། ཡ་ཡ་ཡ་ཡ། དེ་ད་ངས་ཀུ་ཤུ་འདྲ་ཅིག་བཏོག་ཡོད། ལགས་སོ། ད་ང་ཚོ་རྒན་འཇོན་ཉན་འདྲ་ཅིག་ཡིན་ན་སྤོ་བོ་རྫོང་གི་རེ་པ་གི་དགེ་རྒན་འཛིན་པ་རེད་ཟེར་ན། ལགས་སེ། རྒན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡོད་ན། ད་ཚང་མ་འདྲ་དེ་ད་རིང་བཀྲ་ཤིས་བདེ་ལེགས། ལགས་སེ། ཨོ་ད་དེ་རེ་པ་ཅིག་དེ་ནི་ད་ཁྱེད་སོ། ལགས་སེ། ལགས་སེ། ཡ་ཁྱེད་ས་ཡ་མཆོད་པ་གི་མཆོད་སོ། ཡིན་མ་རེད་ད་ཡ། རྩེ་ར་ནང་ཤོར་ནས་ཡ་ཕྱི་ལ་ཡ་ཤིང་རུ་གོ་ཡ་ཁྱེད་ས་ཅིག་རེ་པ་ཁྱེད་སོ། ཡོ་ཡོ་ཡོ། ཡ་ཕེ་ཞུ་ཟེར་ས་ཅིག་དེ་ཡེ་ད་ཞིག་དེང་གི་མིང་དེ་ཞིག་རེད། ལགས་སེ་ལགས་སེ་ལགས་སེ། ད་ཞེ་དེ་ད། ཡ་ད་ཧོ། རྒྱ་སྐད་ཅིག་བཤད་ཨ། ཨ་དེ་ནོ་གོ་མོ། ཡ་ད་ཧོ་འཇའ་མ་འཇུ་ཟེར་རོ། ལགས་སེ། དེ་ཅི་ལོར་ཟེར་ན་རི་མགོ་ཁ་བ་ཁྲ་མ་འཁྲུག་དེ་ནི་གོང་མོ་འཇའ་མ་འཇུ་ལ། ད་བྱ་གོང་མོ་ཡོད་རེད་བ། བྱ་གོང་མོ། ལགས་སེ། འཇའ་མ་འཇུ་ལ། ཡ་ཡ་ད་ཧོ་རེ་ཀེ་ཤོ་པ། ཡ་ད་ཧོ་འདབ་མ་འདི་ཟེར་རོ། ཡ་ཡ་ད་ཧོ་དེ་ནོ་ཁོ་ཡོ། ཨོ་ཡ་ད་ཧོ་འཇའ་མ་འཇུ་ཟེར་རོ་ལ། ལགས་སེ་ལགས་སེ་གི། དེ་རི་སྐེད་ཤུག་པ་ལྡང་བ་དེ་ད་རི་ཤུག་པ་ཡོད་གོ། རེད་རེད། རི་སྐེད། དེ་འདབ་མ་ལྡན་ལ། རླུང་རྒྱུ་ནི་ད་ད་རི་མགོ་ནི་མ་རི་སྐེད་རི་འདབ་ཟེར་མང་པོ་ལེན་གྱི་ཟེར། ད་དེ་ནི་དེ་བྱ། ཡི་གེ་ཁུ་བྱུག་ལ་འདྲ་རེད། བྱ་ཁུ་བྱུག་ངོ་མ་ནི་ཁུ་བྱུག་ལ་གོ། ཁུ་བྱུག་རེད་རེད་རེད། དེ་ཁུ་བྱུག་འཇའ་མ་འཇུ། དེ་རི་མཐའ་ལ་ད། རི་གོ་རི་མཐའ་ལ། རེད། རི་མཐའ་ལ་སླེབས་དུས། ཡ་ད་ཧོ་རི་མཐའ་ཆོ་མི། ཡ་ད་ཧོ་རྩ་མ་ཅེ་ཟེར་རོ། རི་མགོ་ནས་མ་འདི། ཡ་ད་ཧོ་དེ་ནོ་ ཉག་ཕྲ། ཨོ་ཡ་ད་འཇའ་མ་འཇོ་ཟེར་ཡ་རོ་ལ། རིན་ཐང་ཆུ་མིག་གཙང་མ་བརྩིགས་ལ། དེ་ནི་ཉ་སང་འཇའ་མ་འཇོ། འཇའ་མ་འཇོ། ཡ་ཡ་ཡ། ད་ལ་ཚིག་ཏུ་སོང་ཟེར་མ་སྲིད་པ། ཁྱེད་སོགས་དེ་དེ་ཡར་འགྲོ། ད་ངོ་བོ་ཅི་ཇོ་ཁོང་ཡོད་རུ་གོ། རེད་རེད་རེད། རེད་པ་ཁྲོ་ས་ཀ་པའི་ལ་ཟེར་གི། ངོ་བོ་ཅི་ཅི་ལོ་གོ། ད་གི་རེད་པ་མ་ཆ་ཚང་ཅིག་འཁྲབ་དགོས་ན་ག་ཚད་འདྲ་ཅིག་ཐོག་ན། ཆ་ཚང་ཨེ་དགོས་ན་དེ་ཐོག་དེར་གོ། ཨོ། བ་རྒྱུ་ཆུ་ཚང་གི་ཆང་དེར་གོ། འོ་དེ་ཆང་དེར། ལ་སེ་ལ་སེ། ཆང་ན་70་ཙམ་རེད། དེ་བ་ལ་ལས་ཁ་ཤག་དོ། ཨོ། དེ་བཙལ་ན་འདྲ་མི་འདྲ། ཤ་ཁུ་ཕ་ཤིང་ཤ་ཁུ་བྱས། ཕ་ཤིང་ཤ་ཁུ་བྱས། སེ་ཁོ་ཚོ། དེ་འདུག་འདུག་རྡོ་རོ་བྱས། ཀོ་ཡང་ཤ་ཁུ་བྱས། ཡོ་ཡོ་ཡོ། དེ་བུ་མོ་རྔ་མཇུག་བྱས། རྔ་མཇུག་བྱས། ཡོ་ཡོ། ཁ་ཚང་ཁོ་ཚང་གི་ཟེར་ན་ང་ཚོ་སྤོ་བོ་ས་ཆ་གི་རེད། འདི་རེད་པ་གི་ཁྱད་ཆོས་འདྲ་བྱས་ནས་དེ་བར་དུ་ན་ཁ་ཤག་བྱས། དེ་འདྲ་ཡོད་རེད་ཟེར་ར་གི། ཡ་ཡ་ཡ། ད་ཚོ་ཁ་ཤག་དེ། དེ་ཡིན་གྱི་མིན་རྒྱལ་གུ་ད་ཆང་ན་རེ་རེ་ཆང་ཐོན་ལས་དེ་ནི་དེ་ཆང་མོ་གི་མི་སོ་ཡོད་དོ། ད་དེ་དཀྲུག་དེ་ནི་གོ། དེ་མི་སོ་ཡོད་དེ་ཁ་ད་ང་ནི་ཅི་ན་དོག་པོ་ང་ཕ་པི་འོང་དེ་ནི་ཁྲོང་པ་ལ་ཤ་ཀ་ཡི་ཞིག་དོ། ཨོ་ཆང་མི་ལས་ཆང་ལུག་དོད་མི་འདུག་ཤ་ཀ་ཡི་ཞོ། ཨོ་འདྲ་མི་འདྲ་དེ་བཤད་དེ་ནི་རང་། ད་དེ་འདྲ་བྱས་ན་ལྟད་མོ་ལྟ་མ་སོང་དགེ་གྲོགས་པོ་དགའ་པོ་ཡོད་ས་རེད་གོ། ཡོད་རེད་ཡ། ད་དེ་ནི་ལྟད་མོ་ལ་ཨ་རྗེ་ཡེ་འོང་དུས་དེ་ནི་ཁང་པ་ནི་ཕེ་ཁྲོ་མི་སེ་འདུག་མེད་ལེ། འོང་འབྱོར། དེ་ནས་བཙལ་ན་སྟོན་འོང་དུས་བཙལ་ན་ག་ཡ་ན་ཅི་ལོ་ཡི་དེ་ད་སོང་པ་ད་སོང་སྟོན་དེ་རེད། དེ། རེད་པ་ཕ་ཚང་ཡག་ཐོན་རེད་དེ་དུ་ཁྲོ་གི། དེ་ནས་དེ་ཡ་བོ་དེ་ལ་དེ་དགའ་སྦྱོར་ད་འབག་གི་ཆང་སྦྱོར་གོ། ལ་སེ་ལ་སེ། བཙལ་ན་ཟེར་ན་དགེ་ཁ་ཤག་ཟེར་ན་ད་ཚང་མ་དགེ་གྲོགས་ཟེར་དུ་འདྲི་ཤེས་ཀྱི། དེ་ད་སོང་བཙལ་ད་ད་སོང་མགོ་མཇུག་མི་ལོག་རེད་ད་སྤྲད་ད་ང་ཁོང་སྤྲད་དེ་སྤྲད་སྤྲད་རེད་དེ་གོ། ཨོ་ཤེས་མ་རེད་འོ། དེ་ནས་རེད་པ་ད་ད་སོང་དེ་རེད་པ་ཁྱེད་སོ་རེད་གོ། ལ་སེ། ཁྱེད་སོ་དེ་ཡ་དེ་ད་ངོ་ལས་དེ་ནས་ད། སྒོ་སྒོ་ཚོ་འདུག་དེ་ལས་ཡིན་གྱི་མིན་ད་སེ་སེན་དེ་ཆང་གོ། ཡ་ཡ་ཡ། ད་ཡུལ་ལྷ་ཅིག་སོག་རོ་གོ་ད། ཨོ་ལ་སེ་ལ་སེ། ངོ་ཡུལ་ལུང་ཅིག་ད། རེད་རེད་རེད། སོག་རོ་གོ་དེ། རྗེ་བཙུན་མི་ལ། ལ་སེ་ལ་སེ་ལ་སེ། དེ་ཆོས་དེ་ཆོས་ཐོན་ན་དེ་ནི། དེ་ནི་བུ་དེ་བོང་པ་ལ་ལ་དེ་ནི། དེ། བཏང་ཤག་ཅིག་དེ། ཨོ་ད་ངོ་བཏང་པའི། བུ་དང་བུ་མོ་གཉིས་པ་བཏང་པའི་ཤེས་ལས་ཅི་འདྲི་འདྲ་ཤེས་ཀྱི་རེད། དཔེ་བཞག་ནི་དཔེ་བཞག་ནི་ཐུང་ཐུང་ཅིག་ཤེས་ད། ཤིང་ཆེན་རྩེ་གྲ་ཁ་ལས་འཇའ་མ་འཇོ་ལོ་པ་ཡོ་ཡོ་ཡོ། འབྲས་བུ་ན་ན་ས་ནས་འཇའ་མ་ངོ་ངོ་རེ་བྱུང་ཡོ། ཨ་ནང་བར་ཕ་ལོ་ཏྲ་གོ། ཨ་ནང་བ་ཚོ་ལས་འཇོ་ར། ཡ་ཡ་ཤིང་ཆེན་རྩེ་གྲ་ཁ་ལས་དྲག་པོ་སྐུ་སྡུག་པོ་བྱུང་ཡོ་ཡོ། འབྲས་བུ་ན་ན་ས་འདི་དྲག་པོ་གྲོ་གྲོ་རེ་བྱུང་ཡོ། དྲག་ད་སྐུ་སྡུག་ལ་དེ། ཁྲོད་ཀྱི་སྐད་ནི་ཁྱི་ལ་དེ་ཁ་ཚང་ཚ་པོ་ཅིག་ལ་ད་ངོ་བོ་ན་སྐུ་སྡུག་སྡུག་སྡུག་ལ་བྱས་ཡོ། ཨོ་ལ་སེ། ཨོ་དེ་རེད། ཨོ་བྱ་དེ། བྱ་དེ་ལ་སེ་ལ་སེ། ཨོ་དེ་དཔེ་འདྲ་མི་འདྲ་ཡ་རེད། ད་གེ་ཅི་ཁོ་རང་ནང་དོན་གཙོ་བོ་ཅི་འདྲ་འདྲ་ཡོད་ན་དེ། ད་དེ་ལས་ད་དེ། རེད་པ་ཅི། ཚེ་ཐ་ན་ནི་དེ་ད། ད་གླུ་ཤགས་གི་འདྲ་ཅིག་ཟེར། གླུ་ཤགས་ཟེར་རེད་དེ་གོ་ད་གླུ་ཤགས་ཟེར་རེད་ད། ཡོ་ཡོ་ཡོ། དེ་ཆོལ་ཆ་ཀ་ཡ་ཁོ་ང་ཚོ་ཤ་ཀ་ལེན་རྒྱུ་རེད། ཡ་ཡ་མོ་ལེན་རྒྱུ་རེད། ཤ་མེད་ཤེས་རྒྱུ་ཡོད་རྒྱུ་རེད་བ། ལ་སེ། དེ་ནི་ད་པན་ཞི་ན་ད་བུ་མོ་པ་ལ་དེ་ཨ་ཇེ་འུ་དེ། ད་ང་འུ་ཀྱི་ཕ་ཤུན་གྱི་རེད་པ་དེ་འགོ་བཙུགས་ཐོན་ན་ད་རིང་ངོ་ཉི་མིང་སྲིང་ཡིན་ན། མིང་སྲིང་ཡིན་ན་ངོ་ཚང་འཛིན་ཆོག་མ། ལ་ཨོ་ད་གཏམ་དཔེ་འདྲ་མི་འདྲ་སྡུག་ལུས་བཙོག་ལུས་སུ་མ་བཤད་དགོས། ཨོ་ཚ་ཆེན་པོ་འདྲ་མོ་ཡིན་ཟིག་གོ། ཡ་རེད། ཚ་ཁང་ད་ཁོ་ལུས་སུ་རེད་གོ། དེ་མི་ཆོག་ལེ་རེད། ཡ། ཨོ་ཉི་མ་ད་རིང་ཁ་ཤ་བརྗེ་གི་ན་མི་གི་ཁ་ཚིག་བཙུགས་བཙོག་པ་བཤད་གི་ན་ཆོག་སྙིང་ན་ལི་བཟོ་གི་ན་སེམས་འདི་ཉ་ན་འོ་ན་སང་ཉིན་ཆོ་ང་གི་བཙོང་ཆོག་མ་དེ། ཡ། ད་སེམས་ཉ་གོར་མི་ཆོག་ཁྲོ་ཅི། ཨོ་ཡ་ཡ་ཡ། ཁ་ཚ་རྩེད་མོ་ཁ་ཡི་རྒྱན་ཟེར་གོ། ཨོ་དེར་ཕ་རྩེད་མོ་རང་ཕ་ཡག་གོར་དེ་འདྲ་རང་། ཨོ་ཡ་ཡ་ཡ། ད་ནུ་མ་གཅིག་ཆང་ལས་དེ་སང་ཉིན་ནང་མ་སྲིད་པ་ཆང་གོར། ཡ་ཡ་ཡ་ཡ། ལ་སེ་ལ་སེ། རེད་པ་ཆང་ཐོན་ནས་དེ་ནི་རྩེད་ན་རྩེད་ན་ག་ན་ཅིག་ཁྲོ་རྒྱུ་རེད། སྲིད་པ་རྒན་གོག་ཁྲོ་རྒྱུ་རེད། ཨོ་ད་ཚེ་སྔ་མ་སྔ་མ་ནས་ཤ་ཆང་གོ་ཆང་འདྲ་མི་འདྲ་ཅི་དང་གི་ངོ་བོ་ད་ཅི་དེ་ངོ་བོ་ཡུལ་ལྷ་སོགས་དེ་རེད་ལ་ཤ་གོ་དེ་ཆང་དེ་ནས་ཨེ་ད་ཤི་མེད། ལ་སེ་ལ་སེ། ད་རང་རང་འཚོ་བ་གི་དོན་དུ་ཨ་ནི་འགྲོ་མི་ཡོད་སོ་ཚེ་སྔ་མ་རེད་རེད་རེད། སྔོན་མ་ཡིན་ན་ཀྲུ་རེ་ལོ་འདི་རོ། རེད། ད་དེ་ན་མ་ལས་ན་དེ་ཤ་ཆང་གོ་ཆང་འདྲ་མི་འདྲ་ད་དེ་བདེ་མོ་ཡོད་ཡིན་ས། ཡོ་ཡོ་གི། ད་ངོ་བོ་ཕ་ཤུན་རེད་པ་ཡིན་ན་འདི་ཕ་ད་ཉང་ཆེན་པོ། ཉམས་ཆེན་པོ། ལ་སེ་ལ་སེ་གི། བོ་ཆ་བོར་ཆང་མི་ཚུགས་ཚུགས་པོ་འཇིབ་པ་ཅིག་ཏུ་ངོ་རྒན་ཤིང་ན་ཆང་ཆོག་མ་དེ། ཡོ། གེ་དེ་ནི་ད་ཁྱོད་རང་སློབ་མ་འདྲ་ཡོད། སློབ་མ་མོ་བོ་རེད། ངོ་སློབ་མ་ད་ད་ངོ་གྲོང་པ་རེད་གོ། གྲོང་པ་ཡིན་ན་ད་ད་ཅི་ཡ་མ་ཚ་ཚེ་ལས་མ་ལས་རེ་བ་ལས་དང་རེད་པ་ལོ་ཏོར་གོ་ངོ་ཆང་ར། འོང་གཞན་ས་ཆ་གཞན་དག་ན་མ་འགྲོ། ཡ། བོད་ཡིན་ན་མ་པ་འགྲོ་འདྲ་མི་འདྲ་ཡིན་འགྲོ་ར། འོང་དེ་ཆེན་དེ་ཆེན་གྲོང་པ་དེ་འདྲ་རུང་གྲོང་པ་སོ་སོ་ལ་ཁྱབ། དེ་འདྲ་རུ་རེད། ཡ་ཡ་ཡ། ད་ངོ་ཅེ་ཁྱེད་རེ་གཙོ་བོ་རེད་པ་ནས་ལས། ད་ཡ་ད་ཆེ་ཆུང་དེ་ཁྱེད་རང་མི་ཤེས་མེད་ཚོད་དུ་གུས་ཙམ་མེད་ད། ཡོ་ཡོ་ཡོ། ད་ཁོ་གྲོང་པ་དེ་ཅིག་ད་ཀུ་རིང་རེད་འདི་དེ་ད་གུས་ཡོད་མ་ད། ཡ་ཡ་ཡ་ཡ། དེ་ནི་རེད་འདི་རེད། ད་དཔེ་ཞིག་ད་གཞན་དག་རེད་པ་སྔོན་མ་ཡིན་ན་ནི། ལྟོ་གོས་ཀྱི་ཆེད་དུ་དྲིན་འགྲོ་མིན་ན་ད་དཔེ་ཞིག་རེད་པ་དགེ་ལས་འདྲ་ལོ། ད་མི་ཆ་མཉམ་གཅིག་གིས་མི་གཞན་དག་བཙུགས་ཆོག་ཤི་མེད་ཟོ་ཁོ་བཙུགས་ཤི་མེད་ཟོ་ཁོ། ཡ་ཡོ་ཡོ། ཁོང་ཞིང་ཁ་ལ་དུ་རུང་ལགས་སེ་ལགས་སེ་ལགས་སེ། དེ་གི་མ་ཡི་གེ་དེ་འདྲ་ཁོ། རེད་པ་དགེ་ལས་འདྲ་ལོ་དང་ཁ་པས་དེ་ནས་བུ་ལི་ཉེན་ཁ་ཆེན་པོ་ད་ངོ་ཅིག་ད་དེ་ལྷ་སོ་ཡིན་འདུག་ད་ཡག་མོ་རེད་ཟེར། དེ་ནི་རྒན་གི་དེ་རིང་པི་ཝང་ཅིག་ཡོད་ཁ་ཁྱེད་ཚོ་ཕ་ཡུལ་ལ་པི་ཝང་ཡོད་ཐན་ག་གཞས་ཡོད་གཏོང་ལེ་རེད། ད་པི་ཝང་ནི་ཆི་རེད་ཟེར་ན་པི་ཝང་ནི་རེད་པ་ཅིག་རོ་ཆང་ཅིག་འཐེན་རེད། རེད་པ་ཆང་འཐེན་ནས་རེད་པ་མཇུག་སྒྲིལ་ལེ་དེ་ནི་དེ་པི་ཝང་གི་རེད་པ་རེ་ཡིས་ཆང་གོ་རེད། དེ་ད་སོང་དེ་ཆང་། དེ་ཡོང་དགོས་ད་རྩེ་ན་སྟོན་རོགས། ལགས་སེ་ལགས་སེ། རྩེ་ན་སྟོན་རྩེ་ན་སྟོན་ལེ་དེ་ནི་དེ་ནི་ཀོ་ཡོང་ཅིག་བྱེད་ཞོར། ཡ་ཡ་ཡ། ད་ཀོ་ཡོང་དེ་ཁ་ཚོང་ལེ་ན་བྱེད་མ་ཉེ་ཁ་ཡི་ག་ཡིན་ན་བྱེད་ལེ་ངོ་། ཡོ་ཡོ། དེ་ད་གི་ཀོང་ལེ། ཅིག་བྱེད་ཡོང་གོ། ཡོ་ཡོ་ཡོ། ཨ་འདི་འཐེན་གི་ལེ་དང་། ནི་བྱེད་གོ་བ། ཡ་ཡ་ཡ། པོ་ཡོང་ཅིག་པ་རེད། ཨོ་པོ་ཡོང་། ཡ་ཡ་ཡ་གི། ད་ཚོ་བ་ད་ཞི་མོ་ལོ་ཅིག་གི་རེད་ད་འགྲོ་ལུགས། ཞི་མོ་ལོ། ཡ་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 གི། དེ་ང་ལིན་ད་སོང་ད་ན་ཁོ་ལེ་མེ་མེ་དེ་ཀ་ཤི་ནི་མཐོང་ཕ་དོ། དེ་བུ་ཅང་ཚོང་ཡོད་དེ། ལགས་སེ་ལགས་སེ་ལགས་སེ། ང་ཚོ། དེ་ད་ད་རི་སྟོན་རྒྱུ་རེད་མ། ལགས་སེ་ད་དེ་རིང་འདྲ་ཅིག་ནི་དེ་ད་ལྟད་མོ་ལྟད་མོ་མང་པོ་ཡོད་རེད་ཅིག་གཏོང་ག་ནི་ར་གི། ད་རྗེས་མ་ཤོག་ཅིག་ཕེབས་ཐུབ་ན་ནི་དེ་འོང་། ངོ་བོ་ཅི་ཤེས་ལ་ན་མ་རེད་ན་ནི་འོང་ཅིག་ཡོ་ཡོ་ཡོ། མོ་གཏོང་ཡ་ནི་ཨེ་ཉེ་འོང་ཅིག་ཡོ་ཡོ་གི་ཡོ་ཡོ། ཉེ་ལི་གི་རྟེན་འབྲེལ་ཡོད། ལགས་སེ་གི་ཡོ་ཡོ། ཨ་ནི་གི་ཅིག་གཏོང་ཧ་ར། ལགས་སེ་ལགས་སེ་ལགས་སེ། ད་ད་ལྟ་ནས་དེ། དེ་གི་འདི་ད་ལྟ་འདྲ་ཅིག་ནི་འུ་ཚོ་ཞིང་རྨོ་རྨོ་དུས་ལེན་རྒྱུ་གི་ལེན་ནི་རེད། ཞིང་རྨོ་དུས་ལེན། ནང་དོན་ཅི་འདྲ་ལེན། ད་དེ་ཞིང་ད་ཚོ་འདི་རེད། ཨོ། ཞིང་ཆུང་མ་གཅིག་ལ་རྐང་མགོ་དགུ། ད་ཞིང་ཆུང་མ་གཅིག་ལ་རྐང་མགོ་དགུ། མཛོ་ཆུང་ཀ་འཛོམས་ན་10་འཛོམས་རེད་ལ། ཨོ་ཡ་གི། མཛོ་ཆུང་ཀ་ཡག་ག་ཆུང་མ་ཡག་རུས་ད་ཕ་མོ་རེན་རུས་ཡོད་རེད། རུས་དཀར་ནག་མ་གྱི་ཡིད་ལ་ཡོད་ད་ཐད་ཀ་ཕ་སོང་རེད་རེད་རེད། ཐད་ཀ་ཕ་སོང་ཟེར། མཛོ་པ་དེ་ལོ། ཨོ་ལགས་སེ་མཛོ་ལ་གཏོང་དེར་གོ། མཛོ་ལ་གཏོང་དེར་དེ་ནི་གི་དེ་ནི་ཕ་ལི་ཚི་གདོང་ཚང་མ་དེ་འདྲ་ཅིག་པ་ར། གདོང་ཅིག་པ་རེད། དེ་ནི་མི་ལི་ཚི་ཅི་འདྲ་འདྲ་ཡོད་རེད་དེ་མཐའ་ནི་མ། དེ་དེ་འདྲ་ཡ་ནི་འོ་དེ། དེ་ཕ་ད་མཛོ་ཞིང་མོ་ནི་ཀོ་གུར་ག་རེད། རེད་རེད་རེད། དེ། ཡོང་། ཀོ་ཡོང་དེ་ཡོང་ལི་ཚི་ཅི། ཀོ་ཤོ་ཤུང་ཀ་མཛོ། ཀོ་ཉ་མ་མཛོ་ཡིད་ལ་ཡོད། ཤ་ཚ། མཛོ་གཏོང་རྒྱུ་ལགས་སེ། དེ་ནི་གི་ནས་སྔ་དུས་དང་མ་གདོང་དུས་འདྲ་དེ་ཚོ་ལ་གཏོང་རྒྱུ་ཡོད་རྒྱུ་ར་ག། སྤྱིར་བཏང་གི་བུ་མོ་ལས་ད་ཡི་ཕི་ལན་ཤ་རི་ནི་དེ་ནི་སྔ་དུས་ཡོད་རེད། སྔ་དུས་ལས། དེ་འདྲ་འདྲ་ལེན་གི་སྔ་དུས། ད་དེ་སྔ་དུས་དེ་ད་དེ་ཆི་ལ་བར་གོ་ངོ་བ་མི་སྔ་དུས་ནི་བང་བ་བང་སྒྲིག་སོ་ར་ཁ་སྔར་གོ། ད་དེ་ང་སེ་ཕོ་ཚིག་ཅིག་ལོ་ཐུག་མི་འདྲ། ལགས་སེ་ལགས་སེ། ངས་ཚོ་ཕ་ཡུལ་ལ་ཡོད་རེད། ཞོ་ལེ་ཡག་མོ་ཤོག་ཟེར་ལབ་གི་རེད། དེ་དུ་མོ་ཅིག་འདྲ་བ་དེ། ད་དེ་ང་ཁི་དུ་མོ་ཅིག་ད་རིང་ན་ན་དེ་ཉི་མ་དྲན་མི་འདྲ། ལགས་སེ་ལགས་སེ་གི་ཡོ་ཡོ། དེ་ནི་གི་ད་ད་ལྟ་ལེན་རྒྱུ་དེ་སྤོ་དབྱངས་སྤོ་བྲོ་ཟེར་རྒྱུ་ཨ་ནི་རེ་པ་ཟེར་རྒྱུ་དེ་འདྲའི་མང་པོ་ཡོད་རེད་ཟེར་གོ། ཨོ་ཡ། ལགས་སེ་ལགས་སེ། ད་རེ་པ་ད་རེས་བཤད་པ་དེ་རུ་གོ་གི། ཨ་ནི་སྤོ་བཤད་ཟེར་རྒྱུ་ཡོད་ཟེར་གོ་གི། དེ་ནས་ད་དཔེ་དབང་ནས་ལ་ཞིག་དང་ནི། སྦས་བཤད་ཟེར་རོ། སྦས་བཤད། སྦས་བཤད་དེ། སྦས་བཤད་དེ་དེ་ད་སོང་། ང་མགོ་ལ་སྐྱེས་པ་སྐྱེས་པ་ནི་རེད་ད། གཞན་དག་ད་ཁ་བདེ་ཤེས་མི་དགོས་ངོ་ད་སོང་། བོད་གཞས་ཀྱི་རྒྱུན་འཛིན་པ་དགེ་རྒན་ཅིག་རེད། ཁོ་དང་ཐོག་ང་ཆོག་ཐལ་མ་ད་ང་ཁ་ཉིན་ངོ་ནང་བཤད་དེ་ད་ཁ་ཉིན་ཁོ་ལ་ལྷོ་རོགས་ལོ། ལགས་སེ། ད་ཁྱོད་རང་དེ་གི་རྒྱུན་འཛིན་བཟོ་ཤེས་སེ། ལགས་སེ་ལགས་སེ་གི། དེ་ང་ད་ཡ་ཅིག་ཐུག་ཐུག་ཅིག་ཕར་ལན་དེ་འདྲ་བཤད། དེ་ཀ་ཡི་གོ་ཀ་ཡི་ཟེར་ཞིང་ང་ལོ། དེ་རིང་གི་གནམ་ལ་སྐར་མ་ཡག་དེ་རིང་གི་བར་ལ་ཚེས་གྲངས་བཟང་། དེ་རིང་གི་ས་ལ་དུས་ཚོད་བཟང་། བཟང་གསུམ་གྱི་རྟེན་འབྲེལ་དེ་རིང་འགྲིག་ང་དཀར་པོ་གི་ནང་དུ་དར་གྱིས་ལེན། དར་དཀར་པོ་གི་ཡུལ་ལ་ཡུལ་གྱིས་ལེན། ཡར་ཡུལ་གྱི་གངས་རི་རྩེ་ལ་ཡོད། མི་མགོ་དགུང་ལས་མཐོ་བའི་གི་སྨོན་ལམ་ཡོད། ང་དཀར་པོ་གི་ནང་ནས་དར་གྱིས་ལེན། དར་སེར་པོ་གི་ཡུལ་ལ་ཡུལ་གྱིས་ལེན། ཕ་ཡུལ་གྱི་རྡོ་རྗེ་བྲག་ལ་ཡོད། མེ་ཏོག་བྲག་ལས་བཀྲ་བའི་གི་སྨོན་ལམ་ཡོད། ང་དཀར་པོ་གི་ནང་ནས་དར་གྱིས་ལེན། དར་སྔོན་མོ་གི་ཡུལ་ལ་ཡུལ་གྱིས་ལེན། མ་ཡུལ་གྱི་སྔོན་མོ་ཆུ་ལ་ཞུགས། མི་ཚེ་ཆུ་ལས་རིང་བ་བཀྲ་ཤིས་ཤོག་ལ། ལགས་སེ། ད་བཀྲ་ཤིས་དཔེ་མ་སྲིད་པ་ཡག་པོ་རྒྱས་སོང་གོ་གེ། ལགས་སེ་ལགས་སེ། ད་གེ་དེ་རིང་འདྲ་བྱས་ན་འུ་ཚོ་ཡང་ཐད་གཏོང་བཟོ་རྒྱུ་གི་དུས་ཚོད་ཡང་དཔེ་དེ་འདྲའི་རིང་པོ་ཡོད་མ་རེད་ག། ད་གེ་ཁྱོད་སྤོ་བོ་ཁང་གི་སྤོ་བོ་ སྤོ་བོ་ནས་ ནས་གཞས་ཅིག་གཏོང་ག་ནི་སྤོ་བོ། ཡ་བ་ལ་སོ། ཡ། ད་རེད་པ་གཞས་ཅིག་གཏོང་ཐུབ་གོ་དེ། ལགས་སེ། ད་རེད་པ་ཆང་ཕ་མཇུག་སྒྲིལ་ལས་དེ་དཔེ་སྤོ་བོ་རེ་གཞས་ཆང་གི། ལགས་སེ་ལགས་སེ་གེ། རེ་གཞས་དེ་རེ་ལ་རེ་ཆུང་ལ། རེ་ལ་རེ་ཆུང་། ལགས་སེ་ལགས་སེ། འོ་ཡ། ལྟེ་བ་ད་མཇུག་སྒྲིལ་ས་འདི་གཞས་འདི་ཆང་རེད། ལགས་སེ་ལགས་སེ་ལགས་སེ། དེ་ནས་རས་ཆུང་བྲོ་བརྡུང་ལོ་ཡོད་རེད། ལགས་སེ། རས་ཆུང་བྲོ་བརྡུང་ལོ། ཡོ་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 གེ། དེ། ཚེ་ནང་ཆང་དུས་དེ་ནི། ནང་མ་སྲིད་ན་མི་ལོག་ལོ་ལྟར་ངོ་། ཨོ། དེ་ཚེ་ནང་ཆང་དེ། ཨོ་ཡིན་ན་མིན་ན་ནང་སྲིད་རེད་མ་གཏོགས་ཆང་གི་ལེ། ཆང་གི་དེ་དགོང་མོ། ད་ལྟ་ཡིན་ན་དེ་འདྲའི་ཆང་ལེ་རེད། ད་སོ་དེ་ཆང་རེད། ཨོ་དེ་འདྲ་རང་ཆང་ཤེས། ཆང་རེད། ལགས་སེ་ལགས་སེ་གེ། ད་ཟླ་10པ་11པ་གི་དོན་ཟླ་11པ་ཡི་ཚེས་པ་15ལ་ད་ཉིན་གྱི་མིང་དེ་དེ་ནི་ཆང་གི་རེད། ལགས་སེ་ལགས་སེ། དེ་ཚེ་སྔ་ཕྱི་དེ་ཡིན་ད། ཁྱོད་ཀྱི་ལུགས་སྲོལ་དེ། ལགས་སེ་ལགས་སེ། ཡོ་ཡོ་ཡོ་གི་ཐུགས་རྗེ་ཆེ། ད་དེ་རིང་འདྲ་ཅིག་ནི་རྒན་མ་རྩ་སྐུ་གཟུགས་ཡང་དེ་འདྲའི་གི་བདེ་ཐང་མིན་གི་ཟེར། ད་ང་ཚོའི་ཐད་གཏོང་ཁང་གི་ནང་ལ་ཡིན་གཅིག་མིན་གཉིས་རྒན་ལགས་ལ་ཅིག་ཕེབས་འོང་རོགས་མཛད། ད་འདི་ན་ཕེབས་འོང་ནས་གཞས་ད་ང་ཚོའི་བོད་གཞས་ཆེ་ཚང་མ་དཔེ་མ་སྲིད་པ་སྙན་པོ་གཏོང་སོང་གི་ཁ་དྲོ། ཨ་ནི་རྗེས་མ་གོ་སྐབས་ཡོད་ན་ང་ཚོའི་ཁམས་པའི་དགའ་ཚལ་ཟེར་དེ་འདྲའི་ལེ་ཚན་ཡོད་རེད་གོ་གི། ད་ཕྱི་ནང་ང་ཚོའི་ཡང་ལས་གཞི་སྐོར་ནས་གི་ལེ་ཚན་དེ་འདྲའི་ལས་ཆོད་ལ་ལེ། ལགས་སེ། ཨ་ནི་ཐུགས་རྗེ་ཆེ་ཨ་གེ། ཡོ་ཡོ་ཡོ།